ཁ་བྱང་དེ་འདྲ་ཅིག་གཏོང་ཡོང་གི་ཡོད། གཙོ་བོ་རྒྱ་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་སྤྱི་དང་། བྱེ་བྲག་ཏུ་ཁམས་ཀྱི་གཞོན་ནུ་རྣམས་ལ་འབོད་སྐུལ་ཞུ་ཡོང་གི་ཡོད། ད་ངས་ད་ལྟ་འཇིག་རྟེན་གནས་ལུགས་ཟེར་ཡ་དེ་ག་རེ་ཟེར་དུས། ང་ཚོ་ད་ལྟ་འཇིག་རྟེན་གྱི་འཚོ་བ་ནང་ལ་བསྡད་ཡོད་དུས། ཨ་ནི་སྤྱི་ཚོགས་ཀྱི་གནས་ཚུལ་དེ་དང་བསྟུན་ནས་ལས་ཀ་བྱེད་རྒྱུ་སྐད་ཆ་བཤད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་མ་གཏོགས། དེ་མ་ཡིན་ན་དེ་སྤྱི་ཚོགས་སྟེང་ནས་སོ་སོ་ལ་གྱོང་མང་པོ་རག་གི་རེད་ཟེར་ངས་གཙོ་བོ་དེ་ཞུ་གི་ཡོད། ཨ་ནི་ད་ད་ལྟ་ལས་སྤྱིར་བཏང་བཤད་ན་མི་དང་མི་ཡི་བར་གྱི་འབྲེལ་བ་བཟོ་སྟངས་འདྲ་པོ། སྤྱི་ཚོགས་ཀྱི་གནས་ལུགས་འདྲ་པོ་དེ། ད་དབུས་གཙང་གི་མི་དེ་ཚོ་དཔེ་མཁས་པ་ཡོད་རེད། སློབ་གྲྭ་འགྲོ་མྱོང་མཁན་དེ་ཚོ་སློབ་གྲྭ་གི་སློབ་གསོ་བྱེད། སློབ་གྲྭ་འགྲོ་མ་མྱོང་མཁན་ཡིན་ན་ཡང་ནང་ལ་ཕ་མ་གི་སློབ་གསོ་རྒྱག་གི་ན་རྒྱག་རྒྱུ་ཟེར་གི་འདུག་བ། དེ་དཔེ་ཡག་པོ་ཡོད་རེད་ཁོ། ད་ལོ་རྒྱུས་ཀྱི་སྟེང་ནས་ཁོ་ཇི་སྲིད་རིག་གནས་ཀྱི་ལྟེ་བ་རེད་བ། ཨ་ནི་མི་ཨ་མདོ་ཕྱོགས་ཀྱི་མི་དེ་ཚོ་ཡང་། ད་མི་རིགས་མང་པོ་མཉམ་པོ་བསྡད་ས་གི་ས་ཆ་ཅིག་ཡིན་ཚར་དུས། ད་འཇིག་རྟེན་གྱི་འགྲོ་སྟངས་འདྲ་པོ་དེ་ཚོ་ཨ་ནི་རྒྱ་བོད་སུ་གི་ཡིན་ན་ལུགས་སྲོལ་དེ་ཚོ་ཡག་པོ་ཤེས་ཀྱི་འདུག་བ། ད་ང་ཚོ་འདུག་ཤེས་དེ་ཁམས་ཀྱི་ལུང་པ་རེད། ཁམས་ཀྱི་ལུང་པ་དེ། ད་ལྟ་ངས་ཟེར་ཡ་ལས་མི་སྣ་སྐུད་པ་འདྲ་མང་པོ་ཅིག་ཡོད་ས་ཁམས་རེད། ཨ་ནི་མི་འཇོན་ཐང་ཅན་ཡོད་ས་ཁམས་རེད། བྱས་ཙང་ད་ལྟ་ངས་ཟེར་ཡ་དེ་ཁམས་ཀྱི་ལུང་པ་ལས་དེང་སང་ཨ་ནི་གཞོན་ནུ་དེ་ཚོ་ལས་ཁྱིམ་གྱི་སློབ་གསོ་ཡག་པོ་མེད་པ་བྱས། ཨ་ནི་སློབ་གྲྭ་གི་སློབ་གསོ་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། དེ་ཚོ་གི་སྤྱི་ཚོགས་ཀྱི་གནས་ལུགས་དེ་ཚོ་འགྲོ་སྟངས་འདྲ་པོ་དེ་ཞེ་དྲག་ཧ་གོ་གི་མི་འདུག་བསམ་ཡ་འདྲ་པོ་ཅིག་ཚོར་སྣང་བྱུང་སོང་། ཨ་ནི་ངས་དེ་ཁམས་ཟེར་ཡ་དེ། ད་དེ་ཚོ་ནག་ཆུ་གི་ས་ཆ། སྐྱེ་རྒུ་མདོ་གི་ས་ཆ། ཆབ་མདོ་གི་ས་ཆ། ཨ་ནི་གཙོ་བོ་ང་ཚོ་དཀར་མཛེས་བོད་རིགས་རང་སྐྱོང་ཁུལ། དེ་ཚོ་གི་ལོ་གཞོན་གཞོན་དེ་ཚོ་ཟེར་གི་ཡོད། ཡང་ཁམས་ཀྱི་ནང་ལ་ལོ་གཞོན་ནུ་དེ་ཚོ་འཇིག་རྟེན་གནས་ལུགས་ཤེས་མཁན་དེ། དཔེར་ན་ཡུན་ནན་གྱི་བོད་རིགས་དང་རྒྱལ་རོང་ནང་གི་བོད་རིགས་དེ་ཚོ་ཡང་འཇིག་རྟེན་གནས་ལུགས་སྤྱི་ཚོགས་ཀྱི་གནས་ཚུལ་དཔེ་ཡག་པོ་ཧ་གོ་གི་རེད་ཤག་དེ་ཁོ་ཁྱིམ་གྱི་སློབ་གསོ་རེད། ཁོར་ཡུག་གི་སློབ་གསོ་རེད། ཚང་མ་ཡག་པོ་ཅིག་ཐེབས་བསྡད་ཡོད་རེད། འོ་ངས་ཟེར་ས་གཙོ་བོ་འདྲ་པོ་དེ་དེ་ཚོ་ཡིན་ཟེར། ཨ་ནི་དེ་སྤྱི་ཚོགས་ཀྱི་ནང་ལ་འབྲེལ་བ་བྱེད་སྟངས་ལ་ཨ་ནི། བོད་ཀྱི་གཏམ་དཔེ་ལས་མྱི་ལ་མགོ་སྐེ་ཁྲག་གསུམ་ཟེར་ཡ་ཅིག་ས་ལ་རི་ཐང་ཤིང་གསུམ་ཟེར་ཡ་ཅིག་ཡོད་རེད། དེ་གའི་གནས་ལུགས་དེ་ཧ་གོ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། དེང་སང་ལོ་གཞོན་ནུ་ཁག་ཅིག་གིས་ཨ་ནི་མི་ལ་མགོ་སྐེ་ཁྲག་གསུམ་དེ་ཧ་གོ་གི་མི་འདུག་བ། ཉེ་ཆར་ང་ཚོ་དྲ་ཐོག་སྐད་ཆ་སྐད་ཐོག་བྱས་བསྡད་པ་ཡིན་ན། ཨ་ནི་སྤྱིར་བཏང་ངས་མི་དང་མི་ལ་ཨ་ནི་བརྩི་བཀུར་ཟེར་ཡ་དེ་སྐད་ཀྱི་རྒྱུ་མཚན་རིང་ལུགས་ཀྱི་བརྩི་བཀུར་ཟེར་གི་མེད། ང་ཚོ་མི་གི་མི་གི་བར་ལ་ཕན་ཚུན་བརྩི་འཇོག་བཟོ་ཡ་དེ་ལས་ལུགས་སྲོལ་ཅིག་ཡོད་རེད། རྒྱ་བོད་སུ་ལ་ཡིན་ན་ཡང་ཨ་ནི་སློབ་མ་གིས་དགེ་རྒན་ལ་བརྩི་བཀུར་ཞུ་ཡ། བུ་རྒྱུད་ཀྱིས་ཕ་མ་ལ་བརྩི་བཀུར་ཞུ་ཡ། ལོ་ཆུང་ཡ་གིས་ཆེ་བ་ལ་བརྩི་བཀུར་ཞུ་ཡ། ཡོན་ཏན་ཆུང་ཡ་གིས་ཡོན་ཏན་ཆེ་བ་ལ་བརྩི་བཀུར་ཞུ་ཡ། དེ་གི་ལུགས་སྲོལ་དེ་དཔེ་རྒྱ་བོད་སུ་ཡིན་ན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་མི་ཤེས་མཁན་དེ་ལ་ཨ་ནི་རྒྱ་སྐད་ཟེར་ན་དབྱེར་མེད་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ཁམས་ཀྱི་ཕྱོགས་ལ་དེང་སང་ཁག་གཉིས་འདུག་ལོ་གཞོན་གཞོན་ནང་ལ། ཁག་གཅིག་དེ་དེང་སང་ཨ་ནི་སློབ་གྲྭ་ཞེ་དྲག་འགྲོ་མ་མྱོང་། ཁྱིམ་གྱི་ནང་ལ་སློབ་གསོ་ཡག་པོ་མེད་ན། དེང་སང་གི་བླ་ལོག་གྲྭ་ལོག་དེ་ཚོ་གི་བེད་སྤྱོད་གཏོང་ཡ་ཞིག་ངན་པ་འདྲ་ཅི་སྟེ་ཟེར་ན། ཨ་ནི་སྐད་ཆ་སྤྱི་ཚོགས་དང་མ་མཐུན་པ་སྐད་ཆ་སོ་སོ་སུ་ཡིན་ཧ་མི་གོ་བ། ཨ་ནི་སོ་སོ་པ་མ་བྱས་ན་དཔེ་ཅི་ཧ་ལམ་འཇིག་རྟེན་སྟེང་གི་དཔའ་བོ་ཆེ་ཤོས་དེ་སོ་སོ་མིན་འགྲོ་བསམ་འདྲ་པོ་ཅིག་སྐད་ཆ་བཤད་ཀྱི་འདུག་བ་དེ་ཚོ། ཨ་ནི་དེ་མི་ལ་ཡང་བརྩི་འཇོག་མེད་མཁན། དཔེར་ན་ང་ཚོ་པར་རིས་ཀྱི་དེ་ལ་གྲངས་རྒྱག་ཡ། སྐྱག་པ་ཤོར་ཡ། སྡུག་པོ་སྐད་ཆ་ཡང་ཁྱོད་རང་བླ་མ་སུ་ཅིག་སུ་ཅིག་ལ་དད་པ་མེད་ན་ང་ཅི་མི་ཤེས། ངའི་གི་བླ་མ་ལ་དད་པ་མེད་ཟེར་མཁན་དེ་ཚོ་ངས་བསད་གི་ཡིན་ན་ཟེར། འུ་སྒྲ་ཅན་གྱི་སྐུད་པ་བརྐུས་ན་རེད། ད་དེ་ཚོ་ལ་ཞེ་དྲག་ཟེར་ཡ་ཡོད་མ་རེད། དུད་འགྲོ་དེ་གཅིག་པ་རེད། སློབ་གྲྭ་གི་སློབ་གསོ་ཡང་མེད། ཁྱིམ་གྱི་སློབ་གསོ་ཡང་མེད་པའི་གི་ཁམས་པ་གཞོན་ནུ་རེད། ཁམས་པ་གཞོན་ནུ་ཁག་ཅིག་ལ་སློབ་གྲྭ་གི་སློབ་གསོ་དེ་ཚོ་ཡོད་ན་ཡང་ང་ཚོ་ལས་ཁུངས་ཡིན་གི་སློབ་གྲྭ་གི་འདོན་མྱོང་གི་དེ་ཚོ་ལ་ཡང་ཁྱིམ་གྱི་སྐོར་སློབ་གསོ་དེ་ཡག་པོ་ཅིག་མེད་ཚར་དུས་ཡང་འཇིག་རྟེན་གནས་ལུགས་དེ་ཞེ་དྲག་ཧ་གོ་གི་མི་འདུག་བ། ཁོ་མོ་ཊ་འདྲ་པོ་ཡིན་ན་ཧྥང་ཤང་ཕེ་དེ་ཡག་པོ་མེད་བསྡད་པ་འདྲ་པོ་ཆགས་བསྡད་ཡོད་པ་རེད། ཅིག་དགེ་སློང་འདྲ་པོ་ཞིག་ཤར་ལ་ཨ་ནི་སྐད་ཆ་བཤད། ཨ་ནི་སོ་སོ་མཐོ་ས་ལ་བསྡད། ཚང་མ་ལ་མི་བཀའ་གནང་ཡ་འདྲ་པོ་དེ་དེ་འདྲ་བྱས། ཨ་ནི་སོ་སོ་གི་རང་གི་སྐུ་ཅག་དེ་ཧ་གོ་གི་མི་འདུག་བ། དེ་ངས་བལྟས་ན་ཅི་བྱས་ན་ང་ལ་དཔེ་ལྟ་ལ་སྐད་ཆ་བཤད་དགོས་ན་ཤེས་ས་མ་རེད། བྱས་ཙང་ངས་དེ་མ་བྱེད་ཟེར། ངའི་སྟེང་ལ་མ་བྱེད་ཟེར་ཡ་གི་འབོད་སྐུལ་ཅིག་ཞུ་གི་ཡོད། ཨ་ནི་དྲུང་པ་རིན་པོ་ཆེ་གིས་ཅིག་གསུངས་པ་རེད། ཕྱི་རྒྱལ་ལ་ཁོང་གིས་ཅིག་གསུངས་དུས། Do what I preach, don't do what I do ཡིན་ཟེར་ཡ་གི། ངས་སྐད་ཆ་བཤད་ཀྱི་དེ་ལག་ལེན་གྱིས། ངས་ལས་གཏོང་མ་བྱེད་གསུངས། ད་ཁོང་གིས་ཐ་མག་འཐེན་གི་ཡོད་རེད། ཆང་འཐུང་གི་ཡོད་རེད། བུད་མེད་ཡོད་རེད། དེ་ཚོ་མ་བྱེད་ཟེར་བྱས་པ་ཡིན་ན། འོ་དེ་ཅིག་གསུངས་ཡོད་རེད། དེ་བདེན་པ་རེད། བྱས་ཙང་ངས་ད་ལྟ་འདི་ལ་ཟེར་རྒྱུ་ལ་ཁ་ཤས་ཅིག་གིས་ལོ་ཆུང་ཆུང་དེ་ཚོ་གིས་ཅིག་ཐུབ་བསྟན་ཕུན་ཚོགས་ཀྱི་ཚིག་ངན་རྡུང་སྟངས། ཐུབ་བསྟན་ཕུན་ཚོགས་ཀྱི་སྐད་ཆ་བཤད་སྟངས་ཅིག་བཤད་དེ་དང་ཅིག་བཤད་བསྡད་ཀྱི་ཡོད་ན་ཤེས་ས་མ་རེད། ཨ་ནི་དེ་བྱེད་དུས་ང་ལ་བལྟས་ན་ཡང་ཁྱོད་རང་ཚོ་ལ་གནོད་པ་ཆེན་པོ་ཡོང་གི་འདུག་དྲན་གྱི་འདུག་ད་ལྟ་ལོ་གཞོན་ནུ་སྐབས་སུ་རིམ་པ་བཞིན་དུ་ལ་ཡ་སྤྱི་ཚོགས་ཀྱི་གོ་རིམ་ཅིག་ཡོད་རེད། དེ་ཡོང་གི་རེད་མ་གཏོགས་ང་དང་པོ་ཉིད་ནས་འདི་འདྲ་ཚིག་ངན་རྡུང་གི་སྐད་ཆ་ཧམ་པ་ཅིག་བཤད་མཁན་ཅིག་ཡོད་མ་རེད། ལོ་ཆུང་ཆུང་སྐབས་སུ་ང་ཆུང་ཆུང་གི་གནས་ལ་བསྡད། མི་དང་མི་ལ་འབྲེལ་བ་གུས་པ་དགོས་ས་ལ་གུས་ཞབས། འོ་ད་དེ་མངོན་བརྗོད་དགོས་ས་ལ་མངོན་བརྗོད། འབྲེལ་བ་དགོས་ས་ལ་འབྲེལ་བ་བྱས་ནས་ཡོང་པ་རེད་མ་གཏོགས་དེ་གའི་རྐང་པ་ཟུག་གི་མ་རེད། ཨ་ནི་ད་ད་ལྟ་གི་ངས་སྐད་ཆ་བཤད་སྟངས་དེ་སྔ་མ་ངས་ལོ་རྒྱུས་དེ་བཟོ་གི་ཡོད་མ་རེད། ད་ལྟ་ག་རེ་ཟེར་ན། ད་ང་ལས་ཀ་ནས་ཡོད་ང་ཚོ་ཚར་བ་རེད། ཨ་ནི་དེ་ངེད་ཀྱི་སྐད་ཆ་འདི་ཚོ་གི་སྤྱི་ཚོགས་ཀྱི་སྟེང་ལ་ཕན་པ་དེ་ཙམ་བྱུང་ན། བོད་མི་མང་ལ་ཕན་པ་དེ་ཙམ་བྱུང་ན་ད་ང་རང་ལས་ཨ་ནི་དེ་ཚོ་ཁེ་དབང་ག་རེ་རག་ན་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ལོ་ཆེན་པོ་ཆགས་ཚར་རེད་བ། ཨ་ནི་ང་ལ་ཅིག་གནོད་པ་བྱེད་མཁན་གྱི་གནོད་པ་ཞིག་ར་གཏོང་ཐུབ་ཀྱི་མ་རེད། ཕན་པ་བྱེད་མཁན་གྱི་ཕན་པ་ཞིག་ར་གཏོང་ཐུབ་ཀྱི་མ་རེད། ཨ་ནི་ལོ་ནི་ཆེན་པོ་ཆགས་ཚར་བ་རེད། ལས་ཀ་ནི་སྤྱི་ཚོགས་ནང་ལས་ཀྱི་ཡོད་མ་རེད། ཨ་ནི་ཡོན་གནས་ཀྱི་ཐད་ལ་བཤད་ན་ནི་ད་འཛམ་གླིང་གི་སློབ་གྲྭ་གི་ནང་འགྲོ་སྟངས་འདྲ་པོ་བཤད་ན་ད་ཚད་མཐོ་ཤོས་འདྲ་པོ་དེ་རག་ཚར་བ་རེད། དེ་བྱས་ཚར་དུས་ང་ལ་དོ་སྣང་ག་ཅི་ཡང་ཡོད་མ་རེད། ཨ་ནི་ངས་མི་དེ་ཚོ་ལ་ཁོས་ཁ་ཤས་ཟེར་གི་འདུག་ཁྱོད་རང་སྐད་ཆ་བཤད་སྟངས་དེ་ཨ་ནི་ཚིག་ངན་གཏམ་འཁྱལ་དང་ཅིག་མང་པོ་ཞིག་ཆགས་འགྲོ་གི་འདུག་མཁས་པ་སྐད་ཆ་བཤད་སྟངས་འདྲ་པོ་མི་འདུག་གཟབ་གཟབ་དེ་བྱས་ན་ཟེར་མཁན་འདུག་དེ་ངས་ཧ་མི་གོ་ལ་མ་རེད། ངས་ཧ་གོ་གི་ཡོད་རེད། ཤེས་བཞིན་དུ་ལ་བཤད་གི་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་རིགས་ལྷག་པར་དུ་ཨ་ནི་ཁམས་ཀྱི་མི་དེ་ཚོ་ལ་ཀླད་པ་ནང་རྩ་གཅིག་མ་གཏོགས་ཡོད་མ་རེད། སྐད་ཆ་འཇམ་པོ་ཅིག་བཤད་དུས་དོ་སྣང་བྱེད་གི་མ་རེད། ཧ་གོ་གི་མ་རེད། ཚིག་ངན་ཅིག་དང་དམའ་འབེབས་ཅིག་ཅིག་བཤད་དགོས་པ་ཡིན་ན་ཨ་ནི་ཅིག་འདྲོག་ཡོང་གི་རེད། ཨ་ནི་དེ་ལས་ཚ་སི་ཅིག་ཁོ་ངར་ཅིག་ལངས་ཡོང་དུས་ཨ་ནི་ཁོ་བསམ་བློ་ཅིག་འཁོར་ཡོང་དུས་ཨ་ད་དེ་འགྲིག་ཡིན་ན་མིན་ན་དེ་བསམ་བློ་གཏོང་གི་རེད་བ། ངས་དེའི་གི་ཐབས་ལ་བརྟེན་ནས་ཚིག་ངན་གཏམ་འཁྱལ་དང་སྐད་ཆ་ངན་པ་དེ་བཤད་གི་ཡོད་རེད་མ་གཏོགས་ང་མི་ཚེ་གཅིག་ལ་སྐད་ཆ་བཤད་སློབ་ཁྲིད་བྱེད་ལ་ཡོང་བ་རེད། སློབ་ཁང་ནང་ལ་ད་ཁྱེད་ཚོ་སློབ་མ་ཚོ་ལ་དྲིས་དང་ཚིག་ངན་དང་གཏམ་འཁྱལ་བཤད་སྐད་ཆ་ཚིག་གཅིག་བཤད་མ་མྱོང་། ངས་འཇིག་རྟེན་གྱི་སྐད་ཆ་བཤད་སྟངས་དེ་ཧ་གོ་གི་ཡོད་རེད། དེ་འཇིག་རྟེན་གྱི་གནས་ལུགས་ཟེར་འཇིག་རྟེན་གྱི་འགྲོ་སྟངས་ཟེར་འདྲ་པོ་དེ་དེ་རེད། ད་ལྟ་ངས་ནི་ཁ་པར་ནང་གི་ནང་ལ་ཝེ་ཤིན་གི་ནང་ལ་སྐད་ཆ་ངན་པ་ཅིག་བཤད་རྒྱུ་དེ་ང་རང་ཚོ་ཁམས་པ་མགོ་ལ་ཨ་མཆོག་ཡག་པོ་མེད་མཁན་དེ་ཚོ་ལ་ཏོག་ཙམ་ཅིག་ཚ་སི་ཤོད་ཡ་ཅིག་དང་ཚིག་པ་ཅིག་ཟ་བཅུག་ན་ཁོ་རང་ཚོ་ནང་དོན་དེ་ཧ་གོ་རྒྱུ་རེད། དེའི་གི་དམིགས་ཡུལ་གི་ཆེད་ལ་ངས་བཤད་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། ཨོ་ཅིག་བྱས་ན་ཕལ་ཆེར་དེང་སང་ཁམས་པ་ལོ་གཞོན་སྐྱེས་ཁ་ཤས་ཀྱིས་ངས་གཏོང་ག་ཡིན་ས་རེད་དེ་དེ་མ་བྱེད་མ་གཏོགས་ཁྱོད་རང་ལ་གྱོང་རག་ལེ་རེད། ད་ལྟ་ཨ་ནི་ཞིབ་འཇུག་བྱས་ན་ངས་བཟོ་སྟངས་འདྲ་བཟོ་ཐུབ་ཀྱི་མ་རེད། ངས་མི་ཚེ་གཅིག་ལ་བཟོས་པ་རེད་པ། ཨ་ནི་སོ་སོ་ཡར་འོང་ལ་རྐང་པ་གཉིས་བཙུགས་ལ་ཡར་ལངས་ཚར་བ་དང་རང་གི་རྐང་པ་ལ་སྒྲོག་ཅིག་རྒྱག་པ་དང་ཨ་ནི་ད་རྗེས་མ་ཡར་འགྲོ་ས་མེད་པ་ཆགས་ཡོང་གི་རེད། སྤྱི་ཚོགས་དང་བསྟུན་གྱི་རེད། འགོ་ཁྲིད་དང་བསྟུན་གྱི་རེད། གྲོགས་པོ་དང་བསྟུན་གྱི་རེད། ཁོར་ཡུག་དང་བསྟུན་གྱི་རེད་མ་གཏོགས་ལོ་གཞོན་གཞོན་དེ་ཚོ་ཡར་འགྲོ་ན་འགྲོ་ས་ཡོད་མ་རེད་པ། འོ་ཁྱོད་ཚོ་དེ་ན་ཨ་ཐུབ་བསྟན་ཕུན་ཚོགས་ཁོ་དེ་འདྲ་བཤད་བསྡད་ཟེར་གྱི་རེད་ན་དེ་མ་རེད་མ་གཏོགས་ང་དེ་འདྲ་བྱུང་ཡོད་མ་རེད། ད་ང་ལམ་འདིའི་སྟེང་ལ་མ་བརྩིས་པ་དེ་སྤྱང་པོ་བྱས་གྲུང་པོ་བྱས་མཐུན་པོ་བྱས་ཚང་མ་དང་འབྲེལ་བ་ཡག་པོ་བྱས་ལ་འོང་བསྡད་ཡོད་རེད། ད་ལྟ་ང་གིས་བཤད་ཡ་དེ་ངས་ད་ལྟ་ཟེར་ཡ་དེ་ལས་ད་བོད་ལ་ཕན་ན་ང་ལ་གནོད་པ་ཞིག་ཡོང་ན་གལ་མི་འདུག་བསམ་ཡ་ཅིག་གི་ལོ་ཚད་ཅིག་དང་ཡོན་ཏན་གྱི་ཚད་ཅིག་སླེབས་ཚར་དུས་ངས་ད་ལྟ་ཚང་མ་ལ་གོ་བརྡ་འཕྲོད་ད་ཡོད་ཅིག་དུ་ལ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཨོ་བྱས་ན་ནི་ང་ཁྱེད་རང་ཚོ་དེ་འདྲ་མ་བྱེད་མ་གཏོགས་ལྟས་དང་གུ་རུ་ཞིག་གུ་རུ་སྐེ་རྩིས་བོད་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་ཁྱོད་རང་སྦྱང་ར་འགྲོ་གི་རེད། ཨ་ནི་ཅིའི་ཕྱིར་ན་ཁྱོད་རང་སྐད་ཆ་བཤད་ཡ་དེ་ལ་མི་གཞན་དག་གི་བེད་སྤྱོད་གཏོང་ལ་བཤད་རྒྱུ་གི་དེང་སང་བླ་ལོག་གྲྭ་ལོག་ལ་སོགས་པ་དེ་ཚོ་ཨ་ནི་མི་བེད་སྤྱོད་གཏོང་ལ་ཁམས་པ་ཡོན་ཏན་མེད་མཁན་དེ་ཚོ་ལ་བཤད་རྒྱུ་ད་གི་འདུག་བ། གླ་ཆ་འདྲ་ཅིག་སྤྲད་ན། བྱས་དང་ཨ་ནི་དེ་བྱས་པ་ཡིན་ན་ཁྱོད་རང་རྡོ་སོལ་གླིང་ཟེར་གི་ཐབས་ཅིག་བཙལ་ཏེ་ཆགས་འགྲོ་གི་ཡོད་རེད། ཐ་མ་གྱོང་རག་ས་དེ་ཁྱོད་རང་རེད། སྤྱི་ཚོགས་ཀྱི་ནང་ལ་ཡར་གོམ་པ་གཅིག་རྐང་པ་གསལ་པོ་ཅིག་ལོང་མ་ཐུབ་གོང་ཨ་ནི་གཅིག་འཕང་ཆག་རྒྱག་ཡི་སོང་དུས་ང་ཚོ་བཏང་པའི་རྗེས་ཕོག་ཆེ་ན་འཇལ་རིགས་ཟེར་ཡ་ཡོད་པ། འོ་དེ་ཡོང་གི་རེད་ཟེར་ཡ་དེ་ཡིན། སྤྱི་ཚོགས་ཀྱི་འཚོ་བའི་ནང་དུ་འདུག་དགོས་དུས་སྤྱི་ཚོགས་ཀྱི་གནས་ལུགས་དང་བསྟུན་པ་ཅིག་ཅི་ལ་འཚོ་བ་སྐྱེལ་གི་རེད་མ་གཏོགས་མི་གི་སྐུལ་ལྕག་དེ་སླེབས་གི་མ་རེད། ཨ་ནི་མི་ཚེ་གཅིག་ལ་ཡིན་མདུན་ལམ་འགྲོ་ས་མེད་པ་ཆགས་སོང་ན་སོ་སོ་གྱོང་རེད་བ། ཨོ་དེ་རེད། བྱས་ཙང་ཨ་ནི་ད་ལྟ་གི་ངས་འབོད་སྐུལ་འདི་རྒྱ་ཕྱི་ནང་གཉིས་ལ་དགོས་པའི་བོད་རིགས་ཡན་ནོ་སྤྱི་དང་བྱེ་བྲག་ཏུ་ཁམས་པའི་གི་ལོ་གཞོན་གཞོན་དེ་ཚོ་ལ་འབོད་སྐུལ་ཅིག་བསྐུལ་ཡོང་གི་ཡོད། ཡོངས་ཁྱབ་ཟེར་ཡ་ལས་ངས་གཏོང་མ་བྱེད་མ་གཏོགས་ང་དང་འདྲ་གི་ཡོད་མ་རེད། གནས་སུ་འདྲ་གི་ཡོད་མ་རེད། ཨ་ནི་དེ་ང་ལ་བལྟས་ན་ངས་གཏོང་ག་ཞིག་ཁྱོད་རང་ལ་གྱོང་རག་ན། དེ་ད་རྒྱ་གར་ཧོབ་ཚུགས་ཟེར་ཡ་དེ་ཆགས་ཚར་རེད། དེ་ཁྱོད་རང་གྱོང་ཆེན་པོ་རག་ཚར་ལེ་རེད་ཟེར་ཡ་དེ་ཡིན། ད་འདི་ཉན་ཤེས་ན་ནི་གཞོན་ནུ་ནང་ལ་གདམས་ངག་ཡིན། དེ་ལས་ཉན་མ་ཤེས་ན་ནི་ད་གི་ཅི་ང་རང་གི་སྐད་ཆ་བཤད་ཀྱི་དང་ལྷག་བསམ་རྣམ་དག་གི་སྒོ་ནས་བཤད་ཀྱི་ཡོད། ཕན་གྱི་མཐོང་ན་མ་འོངས་པ་ལ་ཁྱོད་རང་མིག་གི་ལྟ་ལ་དོང་གི་ནང་ལ་མ་མཆོང་ཟེར་ཡ་དེ་ཡིན། ཞིབ་འཇུག་བཟོ་ཟེར་ཡ་དེ་མི་ཚེ་གཅིག་ལ་དཀའ་ལས་ཀྱི་བཟོ་གི་རེད་མ་གཏོགས་ཨ་ནི་ལོ་གཅིག་གཉིས་གཅིག་གི་དཔེ་ཆ་ཡག་ལོ་ཞིག་ལོ་གི་ཞིབ་འཇུག་བཟོ་ཐུབ་གི་མ་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།